བོད་རྒྱལ་ལོ་2148ལོའི་བོད་ཟླ་དང་པོའི་ཚེས་1། 2021ལོའི་ཟླ་བ་2པའི་ཚེས་12ཉིན། ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད། འཛམ་གླིང་ཡོངས་ལ་བོད་ཀྱི་ལོ་གསར་བསུ་མཁན་ལ་འཚམས་འདྲི་གནང་ཡོད། ཨ་རིའི་ཤར་མཚོ་ཁའི་ཉིན་གུང་རྒྱབ་ཀྱི་ཆུ་ཚོད་3པར་དྲ་རྒྱའི་བརྒྱུད་ནས་ལོ་གསར་སྲུང་བརྩི་ཞུས་པའི་སྐབས་ལ། ཕྱི་སྲིད་ལྷན་ཁང་གི་ལོ་གསར་གོ་སྒྲིག་བྱེད་མཁན། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་དྲུང་ཆེའི་ལས་རོགས་གཞོན་པ་སི་ཀོཊ་བྷ་སི་བྷི་ཡིས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་སོང་། ལོ་གསར་བཀྲ་ཤིས་བདེ་ལེགས། དྲ་ལམ་གྱི་ལོ་གསར་སྲུང་བརྩིའི་ཐོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས། On behalf of the United States, it's my pleasure to offer my warmest wishes to all those in the Himalayan region and around the world. ཨ་མི་རི་ཀ་ཚབ་ཞུས་ཏེ་ངས་དགའ་སྤྲོའི་ངང་ལོ་གསར་སྲུང་བརྩི་ཞུ་མཁན་ཧི་མ་ལ་ཡའི་རྒྱུད་ཀྱི་མི་མང་རྣམས་དང་། འཛམ་གླིང་ཡོངས་ལ་སྲུང་བརྩི་ཞུ་མཁན་ལ་འཚམས་འདྲི་ཞུ་གི་ཡིན། བོད་ཀྱི་རིག་གཞུང་ནི་ལོ་ངོ་སྟོང་ཕྲག་གཉིས་ལྷག་ལ་དར་ཁྱབ་བྱུང་ཡོད། བྷའི་ཌེན་འཛིན་སྐྱོང་གི་སྐད་ཡིག་དང་ཆོས་ལུགས། རིག་གཞུང་གི་གཅེས་ནོར་དེ་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ། བརྩི་མཐོང་ཞུ་རྒྱུ་གཏན་འཁེལ་བྱས་ཡོད། དེ་རིང་གི་སྲུང་བརྩི་འདི་ལྟ་བུ་བརྒྱུད། ཁྱེད་རང་གི་སྲོལ་རྒྱུན་ཕྱུག་པོ་དེ་གསོན་པོ་གནས་ཡོད། དེ་ཡང་བོད་གཅིག་པུ་མ་ཡིན་པར་འཛམ་བུ་གླིང་ཡོངས་ལ་ཁྱབ་ཡོད། ཁྱེད་ཀྱི་སྲོལ་རྒྱུན་རིག་གཞུང་ནི་ལོ་ངོ་བརྒྱ་ཕྲག་མང་པོ་མཚོན་པ་ལྟར་བྱམས་པ་དང་སྙིང་རྗེ། དྲང་བདེན། ཞི་བདེ་སོགས་མཚོན་གྱི་ཡོད། ང་ཚོས་ལོ་གསར་དང་དུས་ཆེན་མང་པོ་མཉམ་དུ་སྲུང་བརྩི་ཞུ་རྩིས་ཡོད་ཅེས་གསུངས་སོང་། And on many other occasions for years to come. Thank you. འདི་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་འགོ་བཙུགས་ནས་ཉི་མ་24ཕྱིན་པའི་མཚམས་འདིར་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཆགས་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་སྐོར་ལ་དབྱིན་སྐད་ཐོག་འགྲེལ་བཤད་གནང་བ་དང་། ཨ་རིའི་མངའ་སྡེ་གང་ས་ནས་བོད་མི་རྣམས་ཀྱིས་ལོ་གསར་འཚམས་འདྲི་བརྙན་ཐུང་ངོ་སྤྲོད་གནང་སོང་། ཨ་རིའི་མངའ་སྡེ་འདྲ་མིན་ནང་གནས་སྡོད་བྱེད་མཁན་བོད་མི་རྒན་གཞོན་མང་པོས་བོད་ཆས་གྱོན་པ་དང་། ལོ་གསར་གྱི་སྤྲོ་སྣང་ལྡན་པའི་སྒོ་ནས་འཚམས་འདྲི་དང་སྨོན་ལམ་བཏབ་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩིའི་ཐོག་ལ། ཨ་རིའི་མངའ་སྡེ་ཁག་འདྲ་མིན་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་མང་པོས་ལོ་གསར་སྲུང་བརྩིར་འཚམས་འདྲི་དང་མཉམ་ཞུགས་བྱས་ཡོད་པ་རེད། This is a very special day in the life of Tibetans. Losar, their New Year's, is much more than just a kind of a revel. བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷེར་གྱིས། བོད་ཀྱི་ལོ་གསར་ནི་བོད་མི་རྣམས་ལ་མཚོན་ན་ཉིན་མོ་དམིགས་བསལ་ཅན་ཞིག་ཆགས་ཡོད། ཁ་དང་རྣམ་པ་ཙམ་མ་ཡིན་པར་འགྲོ་བ་མི་དང་ནང་པ་ཞིག་ཡིན་པའི་ཆ་ནས་ཤེས་རབ་དང་སྙིང་རྗེ་ཕྱུག་ཏུ་གཏོང་བའི་ཁས་ལེན་དམ་བཅའ་ཞིག་མཚོན་གྱི་ཡོད་ལ། བོད་རིགས་སྤུན་ཟླ་རྣམས་རྒྱལ་ཁབ་ཤོར་བའི་གོད་ཆག་དང་གཤིས་བཟང་གི་ཁྱད་ཆོས་གླེང་བ་དང་། དེ་སྔོན་ཨ་རིའི་སྲིད་འཛིན་གོང་མས་གོང་ས་མཆོག་ལ་གྲོས་ཚོགས་ལ་སྣེ་ལེན་ཞུས་པ་རྣམས་དྲན་གསོ་བཏང་སྟེ་བོད་མི་རྣམས་ལ་རོགས་པ་བྱེད་དགོས་ཀྱི་རེད་ཅེས་གསུངས་སོང་། དྲ་རྒྱའི་ལོ་གསར་སྲུང་བརྩིའི་ཐོག་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་མཐོ་བ་ཁག་ཅིག་ཕེབས་ཡོད་པ་ནས་ལི་ས་ཕི་ཊར་སན་གྱིས་ལོ་གསར་ལ་བཀྲ་ཤིས་བདེ་ལེགས་གསུངས་པ་དང་། ཨ་མི་རི་ཀའི་གཞུང་གིས་མུ་མཐུད་དུ་བོད་མི་མང་ལ་ཁས་ལེན་བྱས་པ་རྣམས་ལ་འགྱུར་བ་མེད་པར་ནན་ཏན་ཞུ་རྒྱུ་ཡིན། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་ལ་ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་བྱེད་རྒྱུ་ཡིན་ཞེས་གསུངས་སོང་། I'd like to emphasize the continuing U.S. commitment to the people of Tibet. The United States stands with them all and will continue to work with Tibetans to honor their unique identity. ལོ་གསར་སྲུང་བརྩིའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཀའ་མོལ་གནང་རྒྱུར་གདན་འདྲེན་ཞུས་འདུག། 2020 was also a historic year for Tibet. The passage of Tibetan Policy and Support Act of 2020 has been the most སྐུ་ཚབ་དོན་གཅོད་མཆོག་གིས་2020ལོར་ཨ་མི་རི་ཀའི་གཞུང་གིས་བོད་མིའི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་སྟེ་བོད་ལ་ལོ་རྒྱུས་རང་བཞིན་གྱི་ལོ་ཞིག་ཆགས་ཡོད། འདི་ནི་སེམས་ཤུགས་འཕར་མ་སྐྱེ་གཞི་ཆགས་ཡོད་གསུངས་པ་དང་། ཁྲིམས་དེ་ལག་ལེན་བཀལ་བ་མཐོང་རྒྱུའི་རེ་བ་གནང་སོང་། སྐུ་ཚབ་དོན་གཅོད་མཆོག་གིས་ཉེ་ཆར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་ནན་པོ་སྤེལ་བར་བསྔགས་བརྗོད་གནང་བ་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་རྒྱ་ནག་གི་དཔོན་རིགས་ལ་ཐད་ཀར་བཀའ་མོལ་གནང་བའི་སྐབས། ཨ་མི་རི་ཀའི་གཞུང་གིས་བོད་དང་ཤིན་ཅང་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ཆེད་དུ་རྒྱབ་སྐྱོར་གནང་རྒྱུ་གསུངས་པར་བརྟེན། ཨ་རིའི་འཛིན་སྐྱོང་གསར་པར་ཐུགས་རྗེ་ཆེ་ཞེ་དྲག་ཞུ་རྒྱུ་ཡིན་ཅེས་གསུངས་སོང་། དྲ་རྒྱའི་ལོ་གསར་སྲུང་བརྩིའི་ཐོག་ལ་མི་ནི་སོ་ཊ་ནས་མདའ་དཔོན་བསྟན་འཛིན་བྱང་ཆུབ་ལགས་ཀྱིས་རང་ཉིད་བོད་མི་ཨ་རི་བ་ཞིག་ཡིན་པའི་ཆ་ནས་མི་ཚེའི་ཉམས་མྱོང་དང་ལོ་གསར་དགའ་སྟོན་ཞུ་ཕྱོགས་སྐོར་གསུངས་ཡོད་པ་རེད། ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡར་བཞུགས་མཁན་བོད་ཀྱི་སྒྱུ་རྩལ་བ་ཚེ་རིང་འབའ་བ་ལགས་ཀྱིས་རྟེན་འབྲེལ་མཚོན་ཆེད་འབྲས་དཀར་འཁྲབ་སོང་། རྩ་བའི་བླ་མ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་གི་རྟེན་འབྲེལ། བོད་མི་གཞིས་བྱེས་གཉིས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རུ་རུ་འཛོམས་པའི་རྟེན་འབྲེལ་ལ་ཆ་ར་ཡོད་དོ་ཞུས་པའི་ལ། ཨ་རིའི་གཙུག་ལག་སློབ་གྲྭ་ནས་སློབ་མཐར་ཕྱིན་པ་བོད་མི་ཨ་རི་བ་གཞོན་སྐྱེས་ཚེ་ཆེན་མཁའ་འགྲོ་ལགས་དང་བསྟན་འཛིན་ཀུན་གསལ་ལགས་གཉིས་ཀྱིས་གངས་ཅན་བོད་ཀྱི་ལོ་གསར་ཞེས་པ་གཞས་བཏང་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་རྒྱའི་བརྒྱུད་ནས་བོད་ཀྱི་ལོ་གསར་སྲུང་བརྩིའི་དགའ་སྟོན་ལ་སྤྲོ་སྣང་ཅན་གྱི་ཁོར་ཡུག་དྭངས་མ་ཞིག་བསྐྲུན་སོང་། གནས་ཚུལ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།